སྐྱེ་བ་བརྗེ་བའི་རྣམ་ཤེས་དྲན་གདུང་ཅན། ཨ་ནི་སློབ་ཕྲུག་རྣམ་པས་གཙོ་བོ་བྱས་པའི་བོད་གངས་ཅན་གྱི་སྤུན་ཟླ་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་མཉམ་དུ། དེ་རིང་ང་ཚོ་གཞས་ཚིག་ཞིག་ང་ཚོ་མཉམ་དུ་སློབ་སྦྱོང་ངམ་ཡང་ན་མྱོང་རོལ་ཞིག་བྱེད་ཀྱི་ཡིན། ད་གཞས་དེ་ག་རེ་རེད་ཟེར་བ་ཡིན་ན། ད་ལྟའི་གནས་སྐབས་སུ་བོད་ཕྱི་ནང་གཉིས་ལ་གྲགས་ཆེ་བའི་གཞས་ཤིག་རེད། གཞས་དེ་གི་ཚིག་རྩོམ་པ་པོ་དེ་གངས་དཔར་ཟེར་ན། ད་སྙན་གྲགས་ཅན་གྱི་རྩོམ་པ་པོ་ཞིག་རེད། བོད་ནང་ནས་གཞས་ཚིག་བརྩམས་མཁན། གདངས་བརྩམས་མཁན་དེ་མགར་བསམ་གྲུབ་ཚེ་རིང་། གཞས་པ་སྐད་གྲགས་ཅན་རེད། དེང་སང་གཞོན་སྐྱེས་གཞས་པ། ལེན་མཁན་དེ་རིན་ཆེན་སྒྲོལ་མ་ཟེར་ཏེ་ད་དམིགས་བསལ་གྱི་གཞས་མ་ཞིག་ཆགས་བསྡད་ཡོད་རེད། ད་དེ་གི་གཞས་དེ་ལ་ཕ་ཡུལ་ཞེས་པའི་གི་ད་གཞས་དེ་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས་ད་ང་ཚོ་དེའི་ཐོག་ལས་ང་ཚོ་གཞས་ཚིག་དེ་ལ་ཞིག་མཉམ་དུ་ལྟ། ད་ང་ཚོ་གཞས་ཚིག་དེ་ལ་མིང་དེ་ཕ་ཡུལ་ཟེར་ལབ་འདུག་བ། ཕ་ཡུལ་ཟེར་ལབ་དུས་དེ་ཁོ་མི་རིགས་ག་འདྲས་ཤིག་ཡིན་ན་ཕ་ཡུལ་ཡོད་རེད། ཡིན་ན་ཡང་ད་ཕ་ཡུལ་དེ་ག་འདྲས་ཤིག་ཡིན་པ་དེ་འོག་ནས་ཡོང་གི་རེད། ད་ཐོག་མར་ངས་དེ་ལ་གཞས་ཚིག་དེ་ལ་ཚིག་གི་འགྲེལ་བཤད་རོབ་ཙམ་ཙམ་བརྒྱབ་ནས། དེ་ནས་གཞས་ཚིག་དེ་གི་བསྟན་དོན་རྡོག་རྡོག་བྱས་ནས་བཤད་ཡག་གི་འབད་བརྩོན་བྱེད་ཀྱི་ཡིན་རེད་བ། ད་དང་པོ་གཞས་ཚིག་དེ་གི་མགོ་ནས་འདི་ལབ་འདུག་བ། ང་ཡི་སྐྱེ་བ་བརྗེ་བའི་རྣམ་ཤེས་དྲན་གདུང་ཅན། འཇའ་ཡི་གཟུགས་སུ་སྤྲུལ་ཀྱང་ཕ་ཡུལ་ཡིད་ལ་དྲན། ཞར་བྱུང་སེམས་ཀྱི་བྱང་ཁོག་བྱང་ཐང་འཁྱག་ན་ཡང་། ཕ་ཡུལ་ཁྲི་གདུགས་ཉི་མའི་བསྡུས་གཟུགས་ཡིན། དེའི་སྐབས་སུ་ད་འདི་ཟེར་བ་རེད་བ། ང་ཡི་སྐྱེ་བ་བརྗེ་བའི་རྣམ་ཤེས་དྲན་གདུང་ཅན་ཟེར་དུས། སྐྱེ་བ་བརྗེ་བ་ཟེར་ཡག་གི་ཚིག་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཕ་ཡུལ་དེ་ཧ་ཅང་གི་དྲན་གྱི་ཡོད་པ་དེ་བསྟན་གྱི་ཡོད་རེད། སྐྱེ་བ་བརྗེ་བ་ཟེར་དུས། སྐྱེ་བ་ནས་སྐྱེ་བ་བརྗེས་པ་ཡིན་ན་ཡང་། བོད་གངས་ཅན་གྱི་ལྗོངས་དེ་ནི་སེམས་ལ་མི་བརྗེད་པ་ཟེར་དུས། དམིགས་བསལ་གྱི་བོད་དེ་དྲན་པའི་གི་གཏིང་ན་ཡོད་པ་དེ་བསྟན་གྱི་རེད་ཟེར། ནི་དྲན་གདུང་དེ་ཤུགས་ཆེན་པོ་ཡོད་པ་མཚོན་གྱི་འདུག་ཟེར། ཨ་ནི་རྣམ་ཤེས་དྲན་གདུང་ཅན་ཟེར། ད་རྣམ་ཤེས་ཟེར་དུས་ང་ཚོ་སྤྱིར་བཏང་དྲན་ཤེས་རྣམ་ཤེས་རེད་ལ། ནི་ལྷག་པར་དུ་སྐྱེ་བ་བརྗེས་ནས་འགྲོ་མཁན་དེ་ཡང་རྣམ་ཤེས་རེད་བ། དེ་ནས་འཇའ་ཡི་གཟུགས་སུ་སྤྲུལ་ཀྱང་ཕ་ཡུལ་ཡིད་ལ་དྲན་ཟེར། ད་ལྟ་ཕ་ཡུལ་ཧ་ཅང་དྲན་གྱི་ཡོད་པའི་གི་ཁྱད་ཆོས་འདྲ་བོ་ཞིག་རེད། འཇའ་ཡི་གཟུགས་སུ་སྤྲུལ་ཟེར་དུས་སྤྱིར་བཏང་ང་ཚོ་འཇའ་ཡི་གཟུགས་སུ་སྤྲུལ་ཟེར་དུས་གོ་རྒྱུ་དེ་ལ་ཕལ་ཆེར་སངས་རྒྱས་ན་ཡང་ཟེར་ཡ་དང་དེ་འདྲའི་ད་ཡིན་མདོག་ཁ་པོ་མ་རེད། ད་འོ་ན་ག་རེ་རེད་ཟེར་ན། བར་དོ་འཁྱམས་པའམ་ཚེ་ཕྱི་མའི་ཡུལ་ལ་སོང་བ་ཡིན་ན་ཡང་ཕ་ཡུལ་དེ་ཡིད་ལ་དྲན་གྱི་འདུག་ཟེར། དེ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་བར་དོ་དང་ཕྱི་མའི་གི་ལུས་སུ། བར་དོ་ལུས་སུ་འགྲོ་བའི་སྐབས་སུ་ག་རེ་ཟེར། རྣམ་ཤེས་དེ་དཔེ་ཕྲ་མོ་འདྲ་བོ་ཞིག་སྤྲུལ་པ་འདྲ་བོ་ཞིག་འཇའ་ཚོན་ལྟ་བུ་ཞིག་དེ་འདྲའི་གི་དཔེ་ག་རེ་ཟེར། ཁོ་འཇའ་ཚོན་གྱི་དེ་མཚོན་དོན་འདྲ་བོ་ཞིག་འཇའ་ཚོན་གྱི་ནི་ག་རེ་ལབ་དགོས་རེད། ཟིན་མི་ཐུབ་པ། རིག་མི་ཐུབ་པ། ཐུག་མི་ཐུབ་པ། ནི་དེ་འདྲའི་གི་ཕྲ་མོ་ཞིག་གི་མཚོན་དོན་ཡིན་པ་ཡིན་ཙང་འཇའ་ཚོན་ཟེར་ཡ་དེ། ནི་ཕ་ཡུལ་དེ་ཧ་ཅང་གི་ཕྱི་བར་དོ་གི་འཕྲང་ལ་ཡང་ཕ་ཡུལ་དྲན་གྱི་ཡིན་ཟེར་ཡ་དེ་བསྟན་འདུག་དེ་ནས་ཞར་བྱུང་སེམས་ཀྱི་བྱང་ཐང་འཁྱག་ན་ཡང་ཟེར། ད་འདིའི་སྐབས་སུ་ཧོབ་དེ་ཁ་ལ་སྐད་ཆ་འདི་འདྲ་ཅིག་སླེབས་ཡོད་རེད། འདི་གཞས་གོང་འོག་གང་ལ་བལྟས་ན་ཡང་ཁ་ཐོག་ཞེ་དྲག་འབྲེལ་བ་མེད་པའི་བཟོ་འདྲ་ཞིག་ཡོད་རེད། འདི་གཞས་ཚིག་འདིའི་གི་ག་རེ་ཟེར་དགོས་རེད། གསང་བརྡ་ཞིག་རེད། སྙན་ངག་གི་གསང་བརྡ་ཞིག་རེད། ཕ་ཡུལ་ཁྲི་གདུགས་ཉི་མའི་བསྡུས་གཟུགས་ཡིན་ཟེར། ད་ཁྲི་གདུགས་ཉི་མ་ཟེར་ན་ཉི་མའི་མིང་རང་རེད་པ། བསྡུས་གཟུགས་ཡིན་ཟེར་དུས་ཉི་མས་བསྡུས་པའི་གི་གཟུགས་ཟེར་ན་དེ་ཧ་ཅང་གི་ཚ་བོའམ་ཧ་ཅང་གི་དྲོད་ཁོལ་འཛོམས་པ་དེ་ད་བསྟན་གྱི་ཡོད་རེད། ད་འདིའི་སྐབས་སུ་ཚིག་གི་གཙོ་བོ་གི་ཚིག་གལ་ཆེ་ཤོས་དེ་ངས་རྣམ་ཤེས་ཟེར་ཡ་དེ་ཞིག་བྱང་ཁོག་བྱང་ཐང་ག་རེ་ཟེར། ཞར་བྱུང་སེམས་ཀྱི་བྱང་ཐང་འཁྱག་ན་ཟེར་ཡ་དེའི་ཐོག་ལ་འདུག་བསམ་འདུག་ངས། སྤྱིར་བཏང་། སྐྱེ་བ་བརྗེ་བ་ཟེར་ཡ་དང་འཇའ་ཡི་གཟུགས་སུ་སྤྲུལ་ཟེར་ཡ་དེ་གི་ཕ་ཡུལ་དུ་ཧ་ཅང་གི་དྲན་པ་ཤུགས་ཆེན་པོ་ཡིན་པ་མཚོན་གྱི་འདུག་རྣམ་ཤེས་ཟེར་ཡ་དང་ཞར་བྱུང་སེམས་ཀྱི་བྱང་ཐང་འཁྱག་ན་ཟེར་ཡ་དེ་ང་ཚོ་བོད་མི་རིགས་ཀྱི་ལས་དབང་བསྟན་གྱི་ཡོད་རེད། བོད་མི་རིགས་ཀྱི་ད་ལྟའི་ལས་དབང་ཡིན་པ་ཡིན་ན་ལོ་རྒྱུས་འཕེལ་རྒྱས་ཀྱི་ཁྲོད་ནས་ད་ལྟ་ཉེན་ཁའི་གནས་སུ་ཆགས་ཀྱི་ཡོད་རེད། སྤྱིར་བཏང་རྣམ་ཤེས་ཟེར་ཡ་དེ་འགྲོ་ས་དང་སྡོད་ས་གཏན་འཁེལ་མེད་པའི་གི་འཁྱམ་པོ་མཚོན་གྱི་ཡོད་རེད། དེའི་ནང་ལས་ཧོབ་དེ་ཁ་ལ་ཞར་བྱུང་སེམས་ཀྱི་བྱང་ཁོག་འཁྱག་ན་ཡང་ཟེར་ཡ་དེ་ཕ་ཡུལ་དྲན་པའི་སྐབས་སུ་ཞར་བྱུང་སེམས་ཀྱི་བྱང་ཐང་དེ་འཁྱག་མ་འཁྱག་གི་སྐད་ཆ་གླེང་ཡོང་ཡ་དེ་ག་རེ་རེད་ཟེར་ན། ག་རེ་ཟེར་དགོས་རེད། སེམས་འཁྱག་པོ་གཅིག་གི་ནང་ལ་ཡོད་ཟེར་ན་ཨ་ནི་སེམས་པ་དེ་ག་འདྲ་ཡིན་གྱི་རེད། སེམས་པ་དེ་སྤྲོ་སྣང་ཅན་ཟིག་ཡིན་གྱི་མ་རེད། སྤྲོ་སྣང་ཅན་ཟིག་མ་ཡིན་པ་ཡིན་ན་ད་སེམས་པ་དེ་ཡང་ན་ག་རེ་ཟེར་དགོས་རེད། སེམས་སྐྱོ་བ་དང་། ཡང་ན་ཡིད་ཆད་དང་། ཡང་ན་སྐྱོ་གདུང་། ཡང་ན་ག་རེ་ཟེར་ན་ དྲན་གདུང་ད་གཙོ་བོ་སྐྱོ་གདུང་དང་ཡིད་ཆད་ཀྱི་ཐོག་ལ་ཡོད་ཀྱི་རེད་བ། དེ་བྱེད་དུས་དེ་གཉིས་ཀྱི་ཐོག་ལས་ང་ཚོ་བོད་མི་རིགས་ཀྱི་ད་ལྟའི་གི་ལོ་རྒྱུས་ཀྱི་གནས་བབ་ཀྱི་ཛ་དྲག་དེ་བསྟན་གྱི་ཡོད་རེད། དེ་རེད། ད་འཁྱག་ན་ཡང་ལབ་འདུག་ཨ། འཁྱག་ན་ཡང་ཕ་ཡུལ་ཁྲི་གདུགས་ཉི་མའི་བསྡུས་གཟུགས་ཡིན་ཟེར། དེ་འདྲ་ཡིན་པ་ཡིན་ན་ཡང་ཕ་ཡུལ་དེ་དྲོད་ཁོལ་འཛོམས་པ་ཅིག་རེད་ད་ཟེར་དུས་ཡང་ང་ཚོ་གི་རེ་བ་བསྟན་གྱི་ཡོད་རེད། ད་དེའི་འོག་གི་ཚིག་ཁ་ཤས་དེ་དེའི་གི་གཏན་ཚིགས་རེད། རེད་བ། ཕ་ཡུལ་ཁྲི་གདུགས་ཉི་མའི་བསྡུས་གཟུགས་ཡིན་པའི་རྒྱུ་མཚན་དེ། དེ་ག་རེ་རེད་ཟེར་ན། དེ་ལྟ་ལོས་ཡིན། ཕ་མ་གན་ན་ཡོད་ཟེར། ཉི་ཟླ་གཉིས་ཀྱི་བྱིན་རླབས་གན་ན་ཡོད། ཁྲེལ་དང་བློ་གཏད་ཅི་ཡོད་གན་ན་ཡོད། རུས་པའི་རྐང་གི་དོང་ཁ་གན་ན་ཡོད་ཟེར། དེ་བྱེད་དུས། དེ་ལྟ་ལོས་ཡིན་ཟེར་ཡ་དེ་ང་ཚོ་ཕ་ཡུལ་གྱི་སྐད་འདྲ་བོ་ཞིག་འདུག་བ། ང་ཚོ་དེ་འདྲའི་ལབ་གི་རེད། དེ་ལྟ་ལོས་ཡིན་ཟེར་བ། ཡིན་ད་ཡིན་ཟེར་ཡ་གི་ཚུལ་རེད། ག་རེ་རེད་ཟེར་ན། ཡ་ཆུང་སེམས་ཀྱི་བྱང་ཁོག་འཁྱག་པོ་ཡིན་ན་ཡང་ཕ་ཡུལ་དེ་དྲོ་སོབ་སོབ་ཅིག་དང་དྲོད་ཁོལ་འཛོམས་པ་ཞིག་རེད་ཟེར། ཁྲི་གདུགས་ཉི་མའི་བསྡུས་གཟུགས། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཕ་མ་དེ་ལ་ཡོད་རེད་པ་ཟེར། དེ་ཟེར་དུས་ང་ཚོ་གོ་བདེ་པོ་རེད། ཕ་མ་དེ་ལ་ཡོད་རེད་པ། ཉི་ཟླ་གཉིས་ཀྱི་བྱིན་རླབས་དེ་ན་ཡོད་ཟེར་ཡ་ད་གཞས་ཚིག་འདི་གི་གསང་ཚིག་ཞིག་རེད། དེ་ནས་ཁྲེལ་དང་བློ་གཏད་ཅི་ཡོད་དེ་ན་ཡོད་ཟེར། ཁྲེལ་ཟེར་ཡ་དེ་ད་མང་ཤོས་ཧ་གོ་རེད་བ། དེ་ནས་སོ་སོ་ལ་ལྟོས་པ་མ་ཡིན་པ་སོ་སོའི་ཕ་མ་སྤུན་མཆེད་གྲོགས་པོ་དང་དགེ་རྒན་ལ་ལྟོས་ནས་ངས་བྱ་བ་འདི་འདྲས་བྱས་ན་ཕ་མ་ལ་འགྲིག་གི་མ་རེད། དགེ་རྒན་ངོ་ཚ་བ་རེད། ཕ་མའི་ཞབས་འདྲེན་རེད་ཟེར་དེ་འདྲའི་གི་བསམ་ཚུལ་གྱི་ཐོག་ནས་ཡ་རབས་བཟང་སྤྱོད་བྱེད་ཡ་དེ་ལ་ཁྲེལ་དང་ཟེར། བློ་གཏད་ཟེར་ཡ་དེ་གྲོགས་པོ་ཕན་ཚུན་དང་། ད་བོད་རིགས་སྤུན་ཟླ་ག་རེ་ན་ཕན་ཚུན་ལ་ཡིད་ཆེས་བློ་གཏད་བྱས་ནས་གཅིག་གིས་གཅིག་ལ་བསླུ་བྲིད་མི་བྱེད་པ། དེ་ཚང་མ་དེ་དེ་ལ་ཡོད་རེད་ཟེར། ག་ན་ཡོད་རེད་ཟེར་ན་ཕ་ཡུལ་ལ་ཡོད་རེད་ཟེར་བ་རེད། དེའི་རྗེས་དུ་རུས་པའི་རྐང་གི་དོང་ཁ་ཟེར། ད་དེ་གནད་འགག་ཆེན་པོ་རེད། རུས་པའི་རྐང་གི་དོང་ཁ་གན་ན་ཡོད་ཟེར། ད་ངས་བལྟས་ན་དེ་གནད་འགག་ཆེན་པོ་འདུག་བསམ་འདུག་དེ་ཡིན་དུས། ཕ་མ་ཕ་ཡུལ་ལ་ཡོད་ཙང་ཁྲེལ་དང་བློ་གཏད་ཕ་ཡུལ་ལ་ཡོད་ཡོད་པ་རེད། ད་ཉི་ཟླ་གཉིས་ཀྱི་བྱིན་རླབས་དེ་ཕ་ཡུལ་ལ་ཡོད་ཙང་རུས་པའི་རྐང་གི་དོང་ཁ་ཡང་དེ་ན་ཡོད་ཟེར། སྤྱིར་བཏང་ཕ་མ་དེ་ཉི་ཟླ་ལ་དཔེ་བླངས་ན་འགྲིག་གི་རེད། དེ་སྐབས་འདིར་བྱིན་རླབས་ཟེར་ཡ་གི་ཚིག་དེ་གི་ཐོག་ནས་ཉི་ཟླ་གཉིས་དེ་ཕ་མ་ལ་སྦྱར་ན་ཕལ་ཆེར་གཞས་ཚིག་འདི་གོ་དོན་མ་རེད། ཡང་ན། གཅིག་བྱས་ན་ཟློས་སྐྱོན་ཡོད་རེད། གཉིས་ནས་བྱས་པ་ཡིན་ན། ཟློས་སྐྱོན་ཟེར་ན་བསྐྱར་ཟློས་ཕ་མ་ལབ་ཚར་རེད་པ། ཡང་བསྐྱར་ལབ་པ་ལ་དགོས་པ་ཡོད་མ་རེད། ཡང་ན། བྱིན་རླབས་ཟེར་ཡ་དེ་ཕ་མ་ལ་སྦྱར་ན་འཚམ་པོ་མ་རེད། དེ་བྱེད་དུས་ཉི་ཟླ་གཉིས་ཀྱི་བྱིན་རླབས་ཟེར་ཡ་དེ་གཞས་ཚིག་དེ་གསང་ཚིག་ཞིག་རེད། དེ་ནས་རུས་པའི་རྐང་གི་དོང་ཁ་ཟེར་དུས་རུས་པའི་རྐང་གི་ཟེར་དུས་ང་ཚོ་ནམ་རྒྱུན་བཤད་སྲོལ་ཡོད་རེད་པ། དེ་ཚང་མས་ཤེས་ཀྱི་རེད་པ། ངའི་སྙིང་ཁོང་རུས་པའི་གཏིང་ནས་དད་པ་ཡོད། སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་ཡོད། སྙིང་ཁོང་རུས་པའི་གཏིང་ནས་སེམས་ཤུགས་ཡོད་ཟེར་དུས་དཔེ་དེ་སེམས་ཀྱི་གཏིང་ནས་ཡོད་པ་བསྟན་གྱི་ཡོད་རེད། རྐང་ག་བ་ཡོད་རེད། རུས་པའི་གི་གཏིང་ན་ཡོད་རེད། རུས་པའི་གི་དཀྱིལ་མ་ལ་རྐང་ཡོད་རེད། ཨ་ནི་རྐང་ཟེར་ཡ་དེ་རུས་པའི་གཏིང་ནས་ཟེར་དགོས་རེད། ཨ་ནི་རྗེ་ཙོང་ཁ་པ་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ལ་དད་པ་སྐྱེས་པའི་སྙན་ངག་ཞིག་བྲིས་ཡོད་རེད། དེའི་ནང་ལ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར་གསུངས་འདུག་རྐང་གི་ཁོང་ནས་ཟེར་དུས་རུས་པའི་གཏིང་ནས་ཟེར་དུས་དཔེ་དེ་གཏིང་ཟབ་པོ་ཡིན་པའི་སྐད་ཆ་རེད། རུས་པའི་རྐང་གི་དོང་ཁ་ལབ་འདུག་དོང་ཁ་ཟེར་ཡ་དེ་ད་ཞབས་ཀྱུ་དོ་ང་ས་དོང་ཟེར་ཡ་དེ་ཡིད་ཀྱི་བརྩེ་སེམས་མ་དུང་སེམས་རེད། ཀ་ཟེར་ཡ་དེ་ད་ཁ་ཐོག་ངས་འགྲེལ་བཤད་ཞེ་དྲག་ཤེས་མ་སོང་སྟེ། ང་རང་གི་ལྟ་སྟངས་བྱས་ན་ཁང་པའི་གི་ཀ་ལྟ་བུ་ཞིག་རེད། དེ་ཡིན་དུས་བརྩེ་སེམས་དང་སྙིང་སྟོབས་དང་ལ་རྒྱའི་གི་ཀ་ལྟ་བུ་ཞིག་དེ་བོད་གངས་ཅན་གྱི་ལྗོངས་ལ་ཡོད་ཟེར། བྱས་ཙང་དེའི་གི་ཚིག་ཁ་བཞི་དེའི་གི་ཡ་ཆུང་སེམས་ཀྱི་བྱང་ཐང་འཁྱག་པོ་ཡིན་ན་ཡང་ཕ་ཡུལ་ཁྲི་གདུགས་ཉི་མའི་བསྡུས་གཟུགས་ཡིན་པའི་གི་རྒྱུ་མཚན་ཞིག་དེ་རེད། དེ་ནི་སྐྱེ་བ་བརྗེས་པའི་རྣམ་ཤེས་འཇའ་ཡི་གཟུགས་སུ་སྤྲུལ་ཀྱང་ཕ་ཡུལ་དྲན་དགོས་ཡག་གི་རྒྱུ་མཚན་རེད་ད། དེ་རྒྱུ་མཚན་གཉིས་དེ་གཏན་ཚིགས་དེའི་ཐོག་ནས་བསྟན་གྱི་འདུག་བསམ་གྱི་འདུག་དེ་ནས་གསུམ་པ་དེ་འདི་ལབ་འདུག་བ། གཞས་ཚིག་དེ། ང་རང་གན་ནས་སྐྱེས་དུས། སྤྱིར་བཏང་གན་ནས་ཟེར་ཡ་དེ་ད་མདོ་སྨད་ཕྱོགས་ཀྱི་སྐད་ཞིག་རེད། གན་ནས་ཟེར་དུས་ད་དེ་ནས་ཟེར་ཡ་གི་དོན་རེད། དྲིན་ཕ་ལོ་ང་རང་གངས་རི་ལ་བསྐྱུར་ཡོད། ངའི་ལོ་ལོའི་བློ་རྩ་གངས་ནས་དཀར་དགོས་སོང་ཟེར། ད་ང་རང་རྩོམ་པ་པོ་ཡིན་ན་འདྲ། ཡང་ན་གཞས་བཏང་མཁན་ཡིན་ན་འདྲ། སུ་ཡིན་ན་གོ་རྒྱུ་རེད་བ། ད་གན་ནས་ཟེར་དུས་གང་ནས་ཟེར་བ་ཡིན་ན་ང་ཚོ་དེ་ནས་ཟེར་ཡག་གི་དེ་སྒྲ་དེ་ཐ་སྙད་འདས་མ་ཐག་པ་ལ་འཇུག་དགོས་ཡོད་པ་ཡིན་ཙང་། ཨ་ནི་ག་རེ་ཟེར་ན། ཁྲི་གདུགས་ཉི་མའི་བསྡུས་གཟུགས་དུ་གྱུར་པའི་བོད་གངས་ཅན་གྱི་ལྗོངས་དེ་རེད། དེ་ལ་དྲིན་ཕ་མའི་གི་ཨ་ནི་བྱམས་བརྩེ་དེ་ན་ཡོད་པ་དང་། ཕ་མ་དེ་ན་ཡོད་པ་དང་། ཉི་ཟླའི་གི་བྱིན་རླབས་དེ་ན་ཡོད་པ་དང་། ཁྲེལ་དང་བློ་གཏད་དེ་ན་ཡོད་པ་དང་། མི་རིགས་ཀྱི་ལ་རྒྱ་དང་རུས་རྐང་དེ་ན་ཡོད་པ། དེ་འདྲའི་གི་ས་ཆ་ཅིག་ནས་ང་རང་སྐྱེས་དུས། ཨ་ནི་ག་རེ་གསུངས་འདུག་ཟེར་ན། དྲིན་ཕ་ལོ་ང་རང་གངས་རི་ལ་བསྐྱུར་ཡོད། ངའི་ལོ་ལོའི་བློ་རྩ་གངས་ལས་དཀར་དགོས་གསུངས་བྱུང་ཟེར། ད་འདིའི་མན་ཆད་ནས་ངས་བལྟས་པ་ཡིན་ན། བོད་མི་རིགས་ཀྱི་ཁྱད་ཆོས་ཤིག་ཡོད་རེད། དྲིན་ཕ་ལོ་ཟེར་དུས་ད་ཨ་ཕའི་ཟེར་གི་ཡོད་རེད་པ། པཱ་ལགས་ཀྱི་ཟེར་གི་རེད་པ། ད་ང་ཚོ་ཕ་ལོ་ང་རང་གངས་རི་ལ་སྐྱོར་ཡོད་ཟེར། གངས་རི་ལ་སྐྱོར་ཡོད་ཟེར་ཡ་དེ་སྤྱིར་བཏང་གངས་རི་ཟེར་ཡ་དེ་གཙོ་བོ་དེ་བོད་གངས་ཅན་གྱི་ལྗོངས་ལ་གོ་རྒྱུ་རེད། བོད་གངས་ཅན་གྱི་ལྗོངས་ལ་སྐྱོར་བ་རེད་ཟེར། ད་སྐྱོར་བ་ཟེར་ཡ་དེ་སྤྱིར་བཏང་ང་ཚོ་ཅ་ལག་ཅིག་ཉར་རོགས་ཟེར་ནས་སྐྱོར་བ་རང་ད་གོ་རྒྱུ་མ་རེད། ཡིན་ན་ཡང་ད་རེ་བ་དེ་ལ་སྐྱོར་བ་ཟེར་ཡ་འདྲ་མོ་ཞིག་དེ་ནས་ད་དྲིན་ཕ་ལོ་ག་རེ་གསུང་གི་འདུག་ཟེར་ན། ངའི་ལོ་ལོ་ཟེར། ལོ་ལོ་ཟེར་དུས་ང་ཚོ་གཅེས་མིང་ཟེར་གི་རེད། ང་ཚོ་ཕ་ཡུལ་ན། བླ་མས་གི་གནང་བའི་ཆོས་མིང་། ཕ་མས་གནང་བའི་གཅེས་མིང་ཟེར་གི་རེད་པ། གཅེས་མིང་ཟེར་དུས་ཕ་མས་གི་སྤུ་གུ་དེ་ཚོ་ལ་མིང་དེ་ཀོ་གཅེས། ག་རེ་ཟེར་ན་ཕ་མས་གི་གཅེས་པོ་ཡོད་པའི་ཆ་ནས་མིང་དཔེ་སྙིང་རྗེ་མོ་དེ་འདྲ་བཏགས་གི་འདུག་བ། ལོ་ལོ་ཟེར་ཡ་དེ་རེད། བློ་རྩ་གངས་ལས་དཀར་དགོས་གསུངས་བྱུང་ཟེར། ད་ཕ་མས་གི་བསླབ་བྱ་དེ་འདྲ་ཞིག་རེད་ཟེར། བློ་གི་རྩ་བ་ཟེར་དུས་ད་སེམས་ཀྱི་གཏིང་དེ་གངས་རི་ནང་བཞིན་དཀར་པོ་དགོས་རེད་ཟེར། དེ་ནས་ང་རང་གངས་ནས་སྐྱེས་དུས་ཟེར་གོང་དུ་གཅིག་པ་ཞིག་དྲིན་མ་ལོ་ཟེར་དུས་ཨ་མས་ཟེར་བ་རེད་པ། ང་རང་གཙང་པོ་ལ་སྐྱོར་བྱུང་ཟེར། སྐྱོར་ཡོད་ཟེར། ཨ་ནི་ངའི་ལོ་ལོ་བསམ་པ་ཆུ་ལས་དྭངས་དགོས་གསུངས་ཟེར། བསམ་པ་ཆུ་ལས་དྭངས་ཟེར་ཡ་དེ་ལྷད་མེད་པའི་གི་དོན་རེད། གངས་རི་དཀར་ཟེར་ཡ་དེ་གཞན་དག་ལ་ལྷག་བསམ་བྱེད་པའི་དོན་རེད། ཆུ་ལས་དྭངས་ཟེར་ཡ་དེ་གཡོ་ལྷད་མེད་པའི་དོན་རེད། ད་བོད་མི་རིགས་ཀྱི་ཁྱད་ཆོས་དེ་འདྲ་ཞིག་ཡོད་རེད་ཟེར། བོད་ཀྱི་ཁོར་ཡུག་དང་མཉམ་དུ་འགྲེལ་བཤད་རྒྱག་གི་ཡོད་རེད་ད། ཁོར་ཡུག་དེ་གངས་རི་དང་དྭངས་གཙང་གི་ཆུ་མོ། དེ་ནས་དེ་ལྟ་ལོ་ཡིན་ཕ་མ་གན་ན་ཡོད་ཟེར་ནས་མར་ཉི་ཟླ་གཉིས་ཀྱི་བྱིན་རླབས་དེ་ན་ཡོད། ཁྲེལ་དང་བློ་དེ་སྤྱོད་ཡུལ་དེ་ན་ཡོད། རུས་པའི་རྐང་གི་དོང་ཁ་གན་ན་ཡོད་ཟེར་ཡ་དེ་གཅིག་པ་རེད། ད་དེ་ནས་དེ་གི་བདེན་ཚིག་འོག་དེ་ནས་ཡང་ང་རང་གན་ནས་སྐྱེས་དུས་ཟེར། ཡང་བསྐྱར་དྲིན་ཕ་ལོ་རེད། དྲིན་ཕ་ལོ་ང་རང་སྐྱེས་རི་ལ་སྐྱོར་ཡོད་ཟེར། སྐྱེས་རི་ཟེར་དུས་ང་ཚོ་ཕ་ཡུལ་གྱི་རྩི་ཐང་ཞིག་ཡོད་རེད་པ། སོ་སོ་སྐྱེས་སའི་གི་འགྲམ་གི་ད་གནས་རི་ཆེ་ཤོས་འདྲ་མོ་དེ་ཕ་ཡུལ་གྱི་རི་དེ་ལ་སྐྱེས་རི་ཟེར་གི་རེད་པ། ངའི་ལོ་ལོ་རང་ཚུགས་རི་ལས་བརྟན་དགོས་གསུངས་བྱུང་ཟེར། ད་ཚིག་དེ་ནས་ང་རང་གན་ནས་སྐྱེས་དུས་དྲིན་ཕ་ལོ་ང་རང་རྩྭ་ཐང་ལ་སྐྱོར་ཡོད། ངའི་ལོ་ལོ་ཁོག་རྒྱ་རྩྭ་ཐང་ལས་ཡངས་པ་ཟེར། ད་འདི་ལ་ཡང་ང་ཚོ་ག་རེ་ཟེར་ན་དེ་ལ་འགྲེལ་འགྲིག་པ་ད་དེ་རེད་ཟེར་གི་མེད་དེ། སྤྱིར་བཏང་ང་ཚོ་དེ་ལ་འགྲེལ་འགྲིག་གི་འདུག་བ། ནམ་རྒྱུན་ཆོས་རྗེ་དམ་པ་འཇིགས་མེད་ཕུན་ཚོགས་གསུངས་བཞིན་ཡོད་བ། རང་ཚུགས་མ་ཤོར་གཞན་སེམས་མ་དཀྲུགས་ཟེར། ད་དེ་ཚིག་དེ་སྡོམ་ཆེན་པོ་རེད་འདུག་བ། རང་ཚུགས་རི་ལས་བརྟན་ཟེར་ཡ་དེ་ད་གལ་ཆེན་པོ་རེད། ཕ་མེས་ཀྱི་བསླབ་བྱ་དེ་འདྲའི་གནང་བྱུང་ཟེར། ང་ཚོ་བོད་མི་རིགས་དེ་འདྲའི་དགོས་ཡོད་རེད་ཟེར། ད་ལྟའི་གནས་སྐབས་སུ་ངེས་པར་དུ་རང་ཚུགས་བརྟན་པོ་དགོས་རེད། གང་ཡིན་ཟེར་ན། ང་ཚོ་གོ་ལ་གཅིག་གྱུར་གྱི་ཁོར་ཡུག་ཆེན་པོ་འདིའི་ནང་ནས་སྐད་རིགས་དང་ཆོས་ལུགས་རིག་གཞུང་འདྲ་མི་འདྲ་མང་པོ་ཞིག་ག་རེ་ཟེར་ན་མིག་ལ་སྣང་འོང་དུས་འཁྲུལ་སྣང་གི་ཨང་གི་རང་ཚུགས་ཤོར་ཡག་གི་ཉེན་ཁ་དེ་ཡོད་རེད་པ། དཔེར་ན་ང་ཚོ་སྐད་ཡིག་གཞན་དག་བེད་སྤྱོད་བཏང་ན་ཡོན་ཏན་ཡིན་པའི་བཟོ་འདྲ་ཅིག་དང་། སོ་སོའི་སྐད་ཡིག་བེད་སྤྱོད་བཏང་ན་ངོ་ཚ་བའི་བཟོ་འདྲ་ཅིག་ཡོད་པ་ན་རང་ཚུགས་ཤོར་བ་རེད། དེ་ལ་ད་ལྟ་ལྷོ་ཨ་ཧྥེ་རི་ཀའི་ཕལ་ཆེར་ཡིན་ས་ཡོད། རྩོམ་པ་པོ་གྲགས་ཅན་གོ་རི་ཟེར་ཡ་དེས་ག་རེ་ལབ་ཡོད་རེད་ཟེར་ན། དེའི་མིང་ལ་སྐད་ཡིག་གི་བྲན་གཤིས་ཟེར་གི་རེད། བྲན་གཡོག་ཟེར་གི་རེད། སྐད་ཡིག་གི་བྲན་གཡོག་བྱས་པ་རེད། ད་དཔེར་ན་ང་ཚོ་གོས་ཟས་འདྲ་བོ་ཞིག་ཡིན་པ་ཡིན་ན་གོས་ཟས་ཟེར་གི་རེད། ད་ང་ཚོ་ཕ་ཡུལ་སྐད་ལ། ད་དབུས་སྐད་ལ་གྱོན་ཆས་ལབ་གི་རེད། གྱོན་ཆས་ལྟ་བུ་ཞིག་ཡིན་པ་ཡིན་ན། དེ་ལ་ག་རེ་ཟེར་ན་ང་ཚོ་ད་སྤྱིར་བཏང་གནམ་གཤིས་ཚ་བ་དང་དེ་འདྲའི་ཁྱད་པར་ད་ཡོད་རེད་མ་གཏོགས། སྤྱིར་བཏང་སོ་སོ་གི་མི་རིགས་ཀྱི་ཁྱད་ཆོས་ཡོད་པ་དེ་ཕར་དོར་ནས་གཞན་དག་གི་གྱོན་ཆས་དེ་འདྲའི་ཅིག་འདྲ་མི་འདྲ་ཟང་ངེ་ཟིང་དེ་འདྲའི་དགའ་བོ་བྱེད་ཡ་དེ། སྤྱིར་བཏང་ད་གསར་གཏོད་དང་ནང་འདྲེན་དགོས་ཀྱི་རེད། དེ་ཡིན་ན་ཡང་དེ་ལ་སྐྱོན་ཞིག་ཡོད་པ་དེ། དེ་རང་ལ་མོས་པ་ཞིག་སོང་པ་ཡིན་ན། ད་གྱོན་ཆས་གོང་ཟུར་གྱི་སྟེང་ནས་བྲན་གཤིས་བྲན་གཡོག་གི་གཤིས་ཀ་ཡོད་རེད་ད། བྲན་གཤིས་ཟེར་དུས་རང་གང་ཡོད་པ་དེ་སྡུག་ཤག་དང་གཞན་གང་ཡོད་པ་དེ་ཡོན་ཏན་དུ་འཛིན་པ་དེ་ལ་བྲན་གཡོག་གི་གཤིས་ཀ་ཟེར་གི་རེད། དེ་ལྷོ་ཨ་ཧྥེ་རི་ཀའི་རྩོམ་པ་པོ་གྲགས་ཅན་གོ་རི་གིས་དེ་འདྲ་བཤད་ཡོད་རེད། དེ་ནས་དྲིན་མ་ལོ་ང་རང་རྩྭ་ཐང་། ད་རང་ཚུགས་རི་ལས་བརྟན་དགོས་ཟེར་ཡ་དེ་དེ་ག་རེད། རང་ཚུགས་བརྟན་ཟེར་ཡ་དེ་ནང་ལ་ད་གོ་རྒྱུ་མང་པོ་ཡོད་རེད། ཨ་ནི་ཁོག་རྒྱ་ཡངས་དགོས་ཟེར། དེ་ཡང་ང་ཚོ་གོ་རྒྱུ་གཅིག་རེད། གཞན་སེམས་མ་དཀྲུགས་ཟེར་ཡ་གི་ཚུལ་ཞིག་རེད། ད་དོན་དག་མེད་ས་ལ་གཞན་སེམས་དཀྲུག་ཡ་དང་ཨ་ནི་གུ་དོག་གི་ལྟ་བ་འཛིན་པ་ཡིན་ན་དེ་ད་སྒེར་དང་སྤྱི་གང་ལ་ཡང་དགོས་པ་ཡོད་མ་རེད་ཟེར། ཡིན་ཙང་ང་ཚོ་བོད་མི་རིགས་དེ་ལ་ཁོག་རྒྱ་ཡངས། དེ་ནས་ཁོག་རྒྱ་རྩྭ་ཐང་ལས་ཡངས་དགོས་ཟེར་དུས་ད་དེའི་སྟེང་ལ་ང་ཚོ་ག་རེ་ཟེར་དགོས་རེད་ན། རང་ཚུགས་མ་ཤོར་ཟེར། མགོ་ལ་རང་ཚུགས་རི་ལས་བརྟན་ཟེར་ཡ་དེ་རེད་པ། འོག་ལ་ཁོག་རྒྱ་རྩྭ་ཐང་ལས་ཡངས་ཟེར་ཡ་དེའི་སྟེང་ལ་གཞན་སེམས་མ་དཀྲུགས་ཟེར་ཡ་དེའི་ཚིག་དེ་གཉིས་ལ་ཕལ་ཆེར་འགྲེལ་འགྲིག་ན་འགྲིག་གི་ཡོད་ས་རེད་བསམ་གི་འདུག་ཡིན་ན་ད་དེའི་འགྲིག་འགྲིག་མིན་ལ་མ་ལྟོས་པ། ད་འདི་ང་ཚོ་གི་མི་རིགས་ཀྱི་ག་སོ་ལོ་རྒྱུས་ཀྱི་ད་གནས་བབ་བལྟས་པ་ཡིན་ན་ཏན་ཏན་གལ་ཆེ་ཤོས་ཀྱི་ད་གནད་འགག་གཉིས་དེ་རེད། ནུབ་ཕྱོགས་ཀྱི་ལྟ་གྲུབ་སྨྲ་བ་ཞིག་གསུངས་ཡོད་རེད། ད་དེ་ངས་མིང་ཡག་པོ་དྲན་གི་མི་འདུག་བ། དངོས་པོ་ཡོངས་རྫོགས་དེ་འགལ་འདུས་ཀྱི་ཐོག་ལ་གནས་ཡོད་རེད་ལབ་རེད། དངོས་པོ་ཡོངས་རྫོགས་དེ་གནས་ཐུབ་ཡ་དེ་ཡང་འགལ་འདུས་ཀྱི་དབང་གིས་གནས་ཐུབ་པ་རེད། དེ་ལབ་དུས། ད་ཁོ་ག་རེ་ཟེར་ན། འགལ་བ་དང་འདུ་བ་གཉིས་ཀྱི་ཐོག་ནས་གནས་ཐུབ་རེད་ཟེར་དུས། ད་ཁོ་གཏིང་ཟབ་པོ་བསམ་བློ་བཏང་བ་ན་ཅིག་བྱས་ན་གོ་རྒྱུ་ཡོད་ས་རེད། ད་ད་ལྟ་དེ་ཡང་དེ་ག་རང་རེད། ག་རེ་ཟེར་ན། ང་ཚོ་རང་ཚུགས་བརྟན་པ་དང་ཁོག་རྒྱ་ཡངས་པ་གཉིས་དེ་ཕྱོགས་གཅིག་ནས་འགལ་འདུ་ཡོད་རེད་ད། དེ་ག་རེ་རེད་ཟེར་བ་ན། དཔེ་བཞག་ན་ང་ཚོ་རང་ཚུགས་བརྟན་པ་ཟེར་དུས་སོ་སོ་གི་རང་ལུགས་དེ་བརྟན་པོ་ཞིག་བསྡད་ཡ་འདྲ་པོ་ཞིག་དགོས་ཡོད་རེད། ཁོག་རྒྱ་ཡངས་པ་ཟེར་དུས་གཞན་དག་གི་རིག་གནས་དེ་ནང་འདྲེན་བྱེད་ཡ་གི། གཞན་དག་གི་བཤད་པ་དེ་ཉན་ཐུབ་ཡ་འདྲ་པོ་དང་། གཞན་དག་གི་བཤད་པ་དེ་ལ་ལེགས་ཆ་ལེན་ཐུབ་པ་དེ་དགོས་རེད་ཟེར་བ་རེད་བ། དེ་གཉིས་ཏོག་ཙམ་འགལ་འདུའི་རྣམ་པ་ཡོད་རེད། ཡིན་ན་ད་ལྟ་ང་ཚོ་གི་བོད་མི་རིགས་ལ་བལྟས་ན་དེ་དོན་དག་དེ་ཧ་ཅང་གི་ངས་བལྟས་ན་གལ་ཆེན་རེད་བསམ་གི་འདུག་དཔེར་ན། རང་ཚུགས་བརྟན་པོ་ཞིག་མེད་པ་ཡིན་ན། ལོ་རྒྱུས་ཀྱི་ཀློང་དུ་ད་ཡལ་ལ་ཉེ་བ་རེད། ཡིན་ན་ཡང་ཁོག་རྒྱ་ཡངས་པོ་ཞིག་མེད་པ་ཡིན་ན་ཡང་། ཉེན་ཁ་དེ་བས་ཚ་བ་རེད། གང་ཡིན་ཟེར་ན། ག་རེ་ཟེར་ད། ད་ལྟ་གང་ཡོད་པ་ད་ག་རང་ལ་རྒྱུན་འཛིན་བྱས་ནས་གཞན་དག་གི་ལེགས་ཆ་འདྲ་ཞིག་མ་བླངས་པ་ཡིན་ན། ད་དཔེ་ཆ་བཞག་ན་ང་ཚོ་གི་སོ་སོ་གི་ནང་ཁུལ་དང་དེ་ཚོ་ཚང་མ་ལ་བེད་སྤྱོད་གཏོང་མི་དགོས་ས་ཚང་མ་ལ་མི་རིགས་གཞན་དག་གི་སྐད་ཡིག་བེད་སྤྱོད་བཏང་བསྡད་ཡ་དེ་རང་ཚུགས་མ་བརྟན་པའི་རྟགས་རེད། དེ་ཉེན་ཁ་དེ་རེད། ཡང་མི་རིགས་གཞན་དག་གི་སྒྱུ་རྩལ་ཡིན་ན་རེད། རིག་གནས་ཡིན་ན་རེད། བྱེད་སྟངས་གི་ཡག་པོ་མང་པོ་ཞིག་ཡོད་རེད་བ། དེ་ཚོ་ཏོག་ཙམ་ཞིག་ནང་འདྲེན་བྱས་པ་ད་ག་རང་ལ་དེའི་ཤན་ཞུགས་ཏེ་སྙིང་གི་ཅིག་གྱོང་རྒྱབ་ད་ཟེར་ནས་ཞེ་པོ་ཞིག་དངངས་སྐྲག་དང་ཞེད་སྣང་བྱེད་ཡ་དེ་ཁོག་རྒྱ་མ་ཡངས་པའི་སྐྱོན་རེད། ད་དེ་གཉིས་ཀ་འཛོམས་པ་ཡིན་ན་ཏན་ཏན་ང་ཚོ་བོད་མི་རིགས་འདི་ལོ་རྒྱུས་འཕེལ་རྒྱས་ཀྱི་ཐོག་ནས་རྒྱལ་ཁ་ཐོབ་ཀྱི་རེད་བསམ་གྱི་འདུག་ད་ང་རང་སྒེར་གྱི་བསམ་ཚུལ་ཡང་རེ་བ་འདྲ་བོ་ཞིག་དེ་འདྲ་ཞིག་རེད། ད་ང་ཚོ་གཞས་ཚིག་འདི་སྡོམ་བརྒྱབ་པ་ཡིན་ན་འདི་འདྲ་ཞིག་རེད་བསམ་གྱི་འདུག་ད་དཔེར་ན་ཚིག་ཁ་དང་པོ་བཞིའི་ནང་ནས་གཙོ་བོ་དེ་ཕ་ཡུལ་དེ་ཤུགས་ཆེན་པོ་དྲན་གྱི་ཡོད་པ། ཚིག་ག་རེ་བསྟན་གྱི་ཡོད་རེད་ཟེར་ན། སྐྱེ་བ་བརྗེས་པའི་ཟེར་ཡ་དེ་ཚིག་གཅིག་རེད། རྣམ་ཤེས་ཟེར་ཡ་དེ་གཉིས་རེད། ཨ་ནི། འཇའ་ཡི་གཟུགས་སུ་སྤྲུལ་ཀྱང་ཟེར་བ་དེ་དང་སྐྱེ་བ་བརྗེས་པ་ཟེར་ཡ་དེ་གཉིས་ཀྱིས་ཕ་ཡུལ་དེ་ཧ་ཅང་གི་དྲན་གྱི་ཡོད་པ་ཟེར། ད་ཕ་ཡུལ་དྲན་ཟེར་དུས་ཡིན་གཅིག་མིན་གཅིག་ཕ་ཡུལ་ཐག་རིང་པོ་ལ་བསྡད་དགོས་ཡ་གི་སྐད་ཆ་མ་རེད་པ། ཕ་ཡུལ་ལ་བརྩེ་དུང་ཡོད་པ་དེ་ཤུགས་ཆེན་པོ་བསྟན་གྱི་ཡོད་རེད། ད་དེའི་ནང་ནས་ང་ཚོ་གི་ཡ་ཆུང་སེམས་ཀྱི་བྱང་ཁོག་འཁྱག་ཟེར་ཡ་དེ་དང་། ཉི་ཟླ་གཉིས་ཀྱི་བྱིན་རླབས་དེ་ན་ཡོད་ཟེར་ཡ་འདི་ཚོ་གི་སྟེང་ནས་ང་ཚོ་སྙན་ངག་འདི་གི་གསང་ཚིག་ཞིག་བསྟན་གྱི་ཡོད་རེད་པ། ད་ལྟ་ངས་གི་བཤད་མི་དགོས་པ་ཞིག་ནས་སོ་སོའི་དགོངས་པ་བཞེས་ན་འགྲིག་རེད། དེ་ནས་དེའི་གི་མིང་གཞི་མང་ཆེ་ཤོས་ཀྱི་བོད་མི་རིགས་ཀྱི་ཁྱད་ཆོས་བསྟན་གྱི་ཡོད་རེད། ག་རེ་ཟེར་ན་ང་ཚོ་ཕ་ཡུལ་དེ་ལ་ཡ་ཆུང་སེམས་ཀྱི་བྱང་ཁོག་འཁྱག་ན་ཡང་ཕ་ཡུལ་དེ་ཡིན་གཅིག་བློ་མ་ཐང་བ་བྱས་ནས་ཡིན་གཅིག་མིན་གཅིག་བརྩེ་དུང་འཆང་དགོས་ཡག་གི་རྒྱུ་མཚན་དེ་ཚང་མ་འོག་ལ་བསྟན་གྱི་ཡོད་རེད། ཕ་ཡུལ་གྱི་བོད་གངས་ཅན་ཟེར་ཡ་དེ་གི་རིན་ཐང་དེ་བསྟན་གྱི་ཡོད་རེད་ཟེར་རེད་བ། ད་དེ་འདྲའི་ཞིག་ངས་མཚམས་བཞག་གི་ཡིན། སྤྱིར་བཏང་དེ་ཐོག་ལ་དཔེར་ན་སྲོལ་རྒྱུན་སྙན་ངག་གི་ཡང་རྒྱན་རྒྱག་སྟངས་དང་དེང་རབས་སྙན་ངག་ཡིན་པ་ཡིན་ན་གཙོ་བོ་དེ་ཡིད་བརྙན་དང་། ག་རེ་ཟེར་ན་ཡིད་བརྙན་དང་མཚོན་ཐབས་དང་། ད་ལྟ་དེའི་སྟེང་ལ་བྲིས་གི་རེད་བ། ཡིན་ན་ཡང་ད་དེའི་ཐོག་ལ་ངས་ཡག་པོ་ཤེས་གི་མི་འདུག་ལབ་ན་དེ་འདྲའི་མང་པོ་མི་དགོས་ཤིང་ངོ་ཐོག་རང་ཅིག་གོ་བ་ལེན་ཡག་གི་ཐབས་ཤེས་བྱས་པ་ཡིན། ཡང་ཤེས་དེ་དོ་སྣང་བྱེད་མཁན་གྱི་དེའི་ཚ་ཨ་ནི་གཞོན་སྐྱེས་དེ་ཚོ་ལ་ཕན་གི་ཡོད་མེད་མི་ཤེས་རེད་བ། ཨ་ནི་དེ་འདྲའི་ཞིག་མཚམས་བཞག་ཡག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ཡི་སྐྱེ་བ་བརྗེས་པའི་རྣམ་ཤེས་དྲན་གདུང་ཅན། འཇའ་ཡི་གཟུགས་སུ་སྤྲུལ་ཀྱང་ཕ་ཡུལ་ལ་དྲན། ཡ་ཆུང་སེམས་ཀྱི་བྱང་ཐང་ཆུ་ན་ཡོད། ཕའི་དྲི་དུས་ཉི་མའི་དུས་སུ་ཡིན། དེ་ན་ལ་ཡིན་ཕ་མ་གན་ན་ཡོད། ཉི་ཟླ་གཉིས་ཀྱི་ཞལ་ལམ་གྱི་ན་ཡོད། ཁྲེལ་དང་ལོ་དེ་ཅི་ཡོད་གན་ན་ཡོད། རུས་པའི་རྐང་གི་གདོང་ かけなよ。 ང་རང་ག་ནས་ཅི་དྲན་པ་ལོ་ང་རང་ག་རེ་ལ་ཆུ་ཡོད། ངའི་ལོ་ལོ་ལོ་ཙ་གང་ལས་དཀར་པོ་སོང་། ང་རང་གི་ནི་ཤི་དུས། དྲན་མ་ལོ་ང་རང་གཙང་བོ་ལ་ཆུ་ཡོད། ངའི་ལོ་ལས་སེམས་པ་ཆུ་ལས་བཏང་དགོས་སོང་། དེ་ད་ལོ་ཡིན་ཕ་མ་གན་ན་ཡོད། ཉི་ཟླ་གཉིས་ཀྱི་ཞལ་ལ་གན་ན་ཡོད། ཁྲེ་དང་ལོ་དེ་ཅི་ཡོད་གན་ན་ཡོད། རི་པའི་རྐང་གི་གདོང་ཁ་གན་ན་ཡོད། ང་རང་ག་ནས་ཅི་དྲན་པ་ལོ་ང་རང་ཅི་ལ་ཆུ་ཡོད། ངའི་ལོ་ལས་རང་ཚུགས་ར་ལས་བཏང་དགོས་སོང་། ང་རང་གི་ནི་ཅི་དུས། དྲན་མ་ལོ་ང་རང་རྩྭ་ཐང་ལ་ཆུ་ཡོད། ངའི་ལོ་ལས་འཁོར་རྒྱ་རྩྭ་ཐང་ལས་ཡང་དགོས་སོང་། ངའི་ལོ་ལས་འཁོར་རྒྱ་རྩྭ་ཐང་ལས་ཡང་དགོས་སོང་།